ཨ་ར་ཉོ་ཡས་ཕ་ན་བོད་རིགས་མང་པོ་ཞེད་སྣང་འདུག་ཟེར་འདུག་འདུག་མང་པོ་ཞེད་སྣང་འདུག་ཡིན་ནའི་ཁོ་ཚོ་བོད་རིགས་མེད་པས་མང་ཆེ་འདིར་འདུག་བ། སྔོན་མ་ནས་རྒྱ་གར་ནས་ཡོང་རྒྱུ་དང་། སྔོན་མ་ནས་ག་རེ་ནིའུ་ཡོག་ལ་བསྡད་རྒྱུ། འདྲ་མང་འདུག་བོད་རིགས་མི་རང་གཙང་གཙང་བྱས་བྱས་འདུག་སེ་ཡོང་རྒྱུ་མི་འདུག་ད་དུང་ཁོང་ཚོའི་བོད་སྐད་དེ་ད་ལྟ་སྐད་ཆ་དྲང་པོ་བཤད་ན་བྲོ་བ་ཏོག་ཙམ་འགྱུར་ཚར་ཤག་ད་ང་ཚོ་ལ་བྲོ་བ་འགྱུར་བ་ར། ང་ཚོ་སྐད་བཤད་དུས་就是་但是་ཟེར་འདྲ་ལབ་མེད་པ་ཡིན་ཏེ། ཁོང་ཚོས་ང་སྐད་བཤད་དུས་ལས་and then ག་རེ་ཟ་ཅེས་བྱས་མ་བྱས་and then དཔེ་ཆ་ང་དངོས་གནས་embarrass ཞེ་པོ་བྱས་བྱུང་སོང་། ང་ཁ་སྐྱེངས་པོ་ཞེ་པོ་ཅིག་བྱུང་སོང་བ་ར། ཁོང་ཚོ་ལ་དཀྱིལ་དེ་ཨིན་ཇི་འདྲ་རྒྱབ་ཡོང་གི་དཀྱིལ་དེ། ང་ཚོའི་དཀྱིལ་དེ་རྒྱ་སྐད་རྒྱག་རོགས་པ། ད་དུང་དེ་ལས་ལྷག་པ་མི་མང་ཆེ་གི་ཕ་གི་ཕྱི་རྒྱལ་གྱི་བོད་རིགས་མང་ཆེ་གི་ལོ་ཆུང་ཆུང་དེ་གས་སོ་ལོ་རྒན་པ་དེ་གས་ཨོ་ཟེར། ལོ་ཆུང་ཆུང་དེ་གས་ཨིན་ཇི་སྐད་མི་འདུག་སྦྱང་སྙིང་འདོད་མི་འདུག་ཟེར། ཁོང་ཚོ་བོད་སྐད་སྦྱང་མི་འདུག་ད་ཁོང་ཚོ་ཕྱུ་པ་དང་ཨ་འདྲ་གོན་དུས་ཕྱི་རྒྱལ་ལ་ལྷག་པར་དུ་ཕྱི་རྒྱལ་ལ་འདིར་བ་སོ་སོ་གྲངས་ཉུང་མི་རིགས་ཀྱི་མི་ཊི་བེ་ཊི་ཟེར་དུས་ཕར་ཚུར་ད་ཕྱི་རྒྱལ་མི་མིན་པ་སོ་སོ་གྲངས་ཉུང་ཡིན་ཙང་ཕར་ཁུག་ཚ་པོ་ཞིག་མེད་པས། ཡུ་ནིག་ཟེར་ཞིག་མེད་པས། ད་སོ་སོ་ཁྱད་དུ་འཕགས་པ་ཞིག་ཡིན་པས་དེ་ཡོད་རེད། རྫིག་པོ་དུ་ཁོང་ཚོས་བྱེད་ཀྱི་རེད། ཕྱུ་པ་དུ་ཁོང་ཚོས་གོན་གྱི་རེད། ཡིན་ནའི་དངོས་གནས་ཁོང་ཚོ་ལོ་ཆུང་ཆུང་དེ་གས་ཀྱི་བོད་སྐད་ཡག་པོ་རྒྱག་གི་མི་འདུག་བ། ཡིན་ཡང་ད་འདི་ག་རེ་ཕྱི་རྒྱལ་གྱི་ཨའི་ཇི་ཟེར་ཞིག་མེད་པས་དེའི་སྐབས་དེ་འདྲ་བྲེལ་བ་བྱེད་ཀྱི་རེད། བོད་འདྲ་འདྲ་ཡིན། འདྲ་དངོས་གནས་རྒྱབ་ཤེས་མཁན་ཉུང་ཉུང་རེད། དེང་སང་བོད་སྐད་ཡག་པོ་དང་འདྲ་གཙང་གཙང་རྒྱབ་ཤེས་མཁན་ཉུང་ཉུང་རེད། འདི་ངས་ང་རའི་བསམ་ཚུལ་ཅིག་བྱུང་། མི་རྒན་པ་དེ་གས་ད་དུང་ཡག་པོ་འདུག་ལོ་ཆུང་ཆུང་དངོས་གནས་ད་ག་ས་ཁོང་ཚོའི་བོད་རིགས་ཁོང་ཚོའི་ད་དབྱིངས་ཙམ་ཅིག་ད་སོ་སོའི་ཐའི་ཊལ་ཟེར་ཞིག་མེད་པས། དེ་མིན་དོ་མིན་པས་བསམ་སོང་། ད་མ་གཞི་ལོ་ཆུང་ཆུང་ཡིན་ཙང་ད་ལྟ་ཧ་གོ་ཡོད་ཀྱི་མ་རེད། རེད་རེད། ཧ་གོ་ཡོད་ཀྱི་མ་རེད། རེད་རེད། ང་ཚོ་སྔོན་མ་ལ་ཡོད་རེད་ཡོད། ཁྱེད་རང་ཚོས་ཧ་གོ་ཡོད་པས། ང་ཚོ་ཞའོ་ཞོ་གོ་དུས་དང་འདྲ་དངོས་གནས་རྒྱ་སྐད་དང་འདྲ་རྒྱབ་དུས་ཕར་སོ་སོ་དབྱིངས་ཚབ་རྒྱག་ཡོད་ད། འདྲ་རེད་པ། ད་ཕ་མ་དང་འདྲ་ལས་བྱེད་པའི་ཕ་མ་ཡིན་པའི་ནང་བ་རྒྱ་སྐད་རྒྱབ་དུས་དབྱིངས་ཚབ། བོད་སྐད་རྒྱབ་ན་ཁོང་ཚོ་ལ་འདྲ་འགྱུར་གནང་བཞག་ད་འདུག་མང་ཆེ་ད་ང་བོད་སྐད་བོད་རིགས་ལ་བོད་ཕར་ཨིན་ཇི་སྐད་རྒྱབ་བྱས། གསུངས་གནང་དང་། རང་ཤི་ཤུགས་རང་ཤི་ཤུགས་ནི་བ་ལ་དང་ཨ་རི་ཕ་སོ་ཤེས་དུས་བོད་རིགས་མི་འཚོ་བ་དེ་ཚོ་ག་འདྲ་འདྲ་ཞིག་འདུག་བོད་རིགས་འཚོ་བ་ངས་ལོག་པས་བོད་རིགས་དངོས་གནས་སྐྱིད་དེ་འདུག་དཔེ་དེ་འདྲ་བཞག་སྙིང་རྗེ་ག་བ་ཅི་ནས་ཆོན་ཙི་ཅིག་ད་རིག་གནས་དང་སྐད་ཡིག་གི་ཆེད་རུ་ཡོད་པ། They have a really tight knit, tight knit ཟེར་ན་འདྲ་གྲས་འདྲ་ཞིག་དངོས་གནས་ད་དེ་སེམས་འགུལ་ཐེབས་ཡ་ཅིག་ད་རེད་ཤག་བསམ་བསམ་ཞིག་འདུག་བོད་ལ་ཕྱིན་ནས་ང་ཚོ་འདུག་ཟེར་བ། ང་ཚོ་སྟག་ཤོད་ཤོང་རེད་པ། བོད་རིགས་དང་བོད་རིགས་ཕར་ཚུར་འགྲོ་ཡ་ག་བ་ར། བལ་ཡུལ་ལ་ཡིན་ནའི་བོད་རིགས་དང་བོད་རིགས་སྙིང་རྗེ་ནང་ཁུངས་རེད་ཤག་ད་ས་ཕ་གིའི་ནིའུ་ཡོག་འཛམ་བུ་གླིང་གི་གྲོང་ཁྱེར་ཆེ་ཤོས་ཨ་རིའི་གྲོང་ཁྱེར་ལ་རེད་དེ། བོད་རིགས་དང་བོད་རིགས་སྙིང་རྗེ་འདྲ་རེད་ཤག་ཡང་སོ་སོའི་社区ཞིག་མེད་པས། སོ་སོའི་社区འདྲ་ཞིག་བགོ་བཤའ་རྒྱབ་བྱས། བོད་རིགས་ཀྱི་འདུག་སེ་ཚོང་ཁང་བྱས། བྱས་ཙང་དེ་ལས་དངོས་གནས་ཡག་པོ་རེད་ཟེར། བྱས་ཙང་ངས་ཟེར་ཡ་དེ་སྐད་ཡིག་ཟེར་དེ་གཙོ་བོ་རེད། རང་གི་ཁྲག་ག་རེ་ཡིན་མིན་ཧ་གཙོ་བོ་མ་རེད་ཟེར། རྒྱུ་མཚན་དེ་རེད། ག་རེ་ཟེར་ན་ཁོང་ཚོ་སྐད་ཡིག་བོད་སྐད་རྒྱག་པ་རང་ཁོང་ཚོ་འདྲ་བྱས་བསྡད་ཡོད་རེད། འཚོ་བ་ཐད་ན་ག་འདྲ་འདྲ་ཞིག་འདུག་འཚོ་བ་ཨེ། ཁོང་ཚོའི་འཚོ་བ། ཁོང་ཚོའི་འཚོ་བ། སྐད་དྲང་བཤད་ན་ཨ་རིའི་མིའི་འཚོ་བ་ག་འདྲ་སྐྱེལ་འོ་ནས་ཁོང་ཚོའི་འཚོ་བ་ག་འདྲ་སྐྱེལ་འོ་རེད། ང་ཚོ་ལས་ཆ་ར་བ་ད་རྒྱ་མིའི་འཚོ་བ་ག་འདྲ་སྐྱེལ་འོ་ནས་ང་ཚོའི་འཚོ་བ་ག་འདྲ་སྐྱེལ་ར་བ། ཝའི་མའི་དེ་ཡ་ད། ག་རེ་ལབ་རེད་ད། ད་དཔེ་ཆ་བཞག་ན་ཝན་ད་ཁྲ་ད་དེ་རྒྱ་མིའི་འཚོ་བ་དང་ང་ཚོའི་འཚོ་བ་འདྲ་པོ་འདྲ་པོ་བྱས་འོ་རེད། ཁོང་ཚོ་ཡང་ཕི་ཨ་མི་རི་ཀའི་མིའི་འཚོ་བ་ག་འདྲ་བྱས་ནས་ཁོང་ཚོའི་འཚོ་བ་ག་འདྲ་བྱས་འོ་རེད། ད་ཡང་བལ་ཡུལ་ལ་བལ་ཡུལ་གྱི་འཚོ་བ་ག་འདྲ་བྱས་ནས་ཁོང་ཚོའི་བལ་ཡུལ་གྱི་བོད་རིགས་ཀྱི་འཚོ་བ་ག་འདྲ་བྱས་འོ་རེད། ད་འདིར་བ་ཁོར་ཡུག་གཙོ་རེད་བ། ཁོར་ཡུག་ག་འདྲ་ཞིག་ལས་ནས་རང་འཚོ་བ་དེ་སྐྱེལ་སྟངས་འདི་རེད། ནས་བསམ་བློ་བཏང་སྟངས་དང་འདྲ་ཡང་ལོགས་ཀ་རེད་བ། འོ་འདུག་སེ་ཤག་འཚོ་བ་སྐྱེལ་སྟངས་དང་ད་རྒྱལ་ཁབ་འདིའི་འཚོ་བ་སྐྱེལ་སྟངས་དང་ཆ་རེད། ཁོང་ཚོ་ཨ་རིའི་འཚོ་བ་རང་བྱས་ན་འདི་རེད། ཝའི་མའི་དང་འདྲ་མང་པོ་ཞེ་དྲག་ཡོད་མ་རེད། ཡོད་ནའི་ལས་གོང་ཆེ་པོ་ཞེ་ན་བྱས། ཁོང་ཚོའི་གྲོང་ཁྱེར་གྱི་ད་ནིའུ་ཡོག་ཡིན་ན། ག་འདྲ་ལབ་དགོས་རེད། ལས་ཀ་ཕྱིན་ལས་ཀ་ལས་གླ་མཐོ་པོ་ཞེ་དྲག་མེད་པའི་སྣང་བ་རེ་ཞིག་འདུག་སྐྱིད་ཀྱི་ཙི་མེད་པ་ད་ཨ་རིའི་འཚོ་བ་གི་སྐྱིད་ཙི་ཞིག་སླེབས་ཡ་རེ་ཞིག་ཨེ་འདྲ་ཞིག་སླེབས་མི་འགྲོ་བསམ་བསམ་རེ་ཞིག་འདུག་有没有想回来过噻？有རེད་ཡོད་རེད། ཆགས་འདུག་ཡོད་རེད། འོ་ན་ཡོད་རེད། ཁ་ཤས་པར་ལ་བལྟས་དང་ཉན་འདྲ། ཨ་ནི་ཁག་སོ་སོ་ཨ་རི་དང་ཁ་ན་ཏ། ནེ་པ་ལ། ཨིན་དི། ཁག་སོ་སོ་ད་བོད་རིགས་ཉུང་ཙམ་ཉུང་ཙམ་གྲོང་པ་སོ་སོ་དེ་འདྲ་ཡོད་རེད་ཟེར་ད་བདེན་པ་རེད་པས། ག་འདྲས་ག་འདྲས་ཁྱེད་རང་ཡང་བསྐྱར་གསུངས་གནང་དང་། ཁ་ན་ཏ་དང་ཨོ་ད་ཨོ། ཨོ་ཏ་ལི་ཡ། ཨོ་སི་ཁྲེ་ལི་ཡ། ཨོ་ཏ་ལི་ཡ་ནས་བས་འདི། ཨོ་སི་ཁྲེ་ལི་ཡ་འོ་དེ། ཁ་ན་ཏ་ཕ་ན་ཚོ་ད་ག་འདྲ་ཟེར། བོད་པ་ཉུང་ཤོས་ཉུང་ཤོས་དེ་ན་ཡོད་རེད་ཟེར་ད་བདེན་པ་རེད་པས། 加拿大的、澳大利亚的这མང་པོ་ཟེར་ད་瑞士的、欧洲རྒྱལ་ཁབ་ལ། འདྲ་ ལ་ཉུང་ཉུང་ཡིན་གྱི་རེད། ཐའེ་གོ་དང་ཅན་ཕུ་ཀྲའེ་ཟེར་དང་ཡ་ཀྲོའུ་རྒྱལ་ཁབ་ལ་ཉུང་ཉུང་ཡིན་གྱི་རེད། ཨོ་ཀྲོའུ་གོ་ཇ་ལ་མང་པོ་ཡོད་རེད། ཨོ་ཀྲོའུ་གོ་ཇ་གི་政策ཡག་པོ་རེད་པ། ཁོང་ཚོའི་སྲིད་ཇུས་ཡག་པོ་རེད་པ། ཁོང་ཚོ་ད་འདྲ་རེད། ཨོ་ཀྲོའུ་གི་རྒྱལ་ཁབ་ཕྱུག་པོ་ཆགས་རྒྱུ་མཚན་ག་རེ་ཟེར་ན། ཕྱུག་པོ་དང་མི་མང་ཆེ་ད་ཨོ་ཀྲོའུ་འགྲོ་ཡ་སྤོ་ཡ་རྒྱུ་མཚན་ག་རེ་ཟེར་ན། རང་དགོང་དག་ཟེར་ནས་ད་ལོ་རྗེས་མ་ཆེན་པོ་ཆགས་ནས་ལས་རང་ལས་ཀ་མེད་ནས་ལས་མེད་པས། རྒྱལ་ཁབ་ཀྱི་རང་གསོ་ཡ་ཞིག་མེད་པས། 福利ཟེར་ཞིག་མེད་པས། འདི་ད་ང་ཚོའི་རྒྱལ་ཁབ་དང་བྱས་ན་འདུག་གནམ་སའི་ཁྱད་པར་རེད་པ། བྱས་ཙང་བོད་རིགས་མི་མང་པོ་ཅིག་ཕ་གིར་འགྲོ་རྒྱུ་མཚན་ཡོད་རེད། གཅིག་ནས་ཆ་བཞག་ན་ཕ་གིར་འདི་ཡོད་རེད་པ། གཉིས་ནས་ཆ་བཞག་ན་ཕ་གིའི་འཚོ་བ་ཡག་པོ་ཡོད་རེད། ཕ་གིའི་འཚོ་བ་དཀའ་ལས་ད་ག་རང་རྒྱག་མ་རེད་ལ། ཕ་གིའི་འཚོ་བ་གནས་བབ་ལས་སྐྱིད་པོ་ཡོད་རེད། 瑞士ཟེར་ས་འདུག་ཨ། 瑞士ཟེར། 瑞士，瑞士ལ། 瑞士，瑞士ལ་བོད་རིགས་མང་པོ་ཞིག་ནང་རེད། དེ་ན་བོད་རིགས་3000་4000ཟེར་གྱི་འདུག་ལ་འདུག་བ་ཟེར། ཕ་གིར་རང་瑞士འགྲོ་མྱོང་ཡོད་པས། ང་瑞士འགྲོ་མྱོང་མེད། ད་དུང་瑞士གི་འདི་འདྲ་མེད་པས། ཁོར་ཡུག་དང་འདྲ་ངས་བྱས་ན་བོད་དང་འདྲ་པོ་འདྲ་པོ་རེད་འདུག་གངས་རི་དང་འདྲ་བྱས། ཟེར་གྱིན་འདུག་ཟེར་གྱིན་འདུག་གངས་རི་དང་འདྲ་བྱས། ནིའུ་ཡོག་གོང་ནས་དེ་ཧང་སང་རེད་འདུག་སྒོ་བྱང་སྒང་ལ་ད་བོད་ཡིག་བརྒྱབ། ད་དུང་ཁོང་ཚོས་བོད་ཡིག་སྒང་ནས་འདུག་ཨ། འོ་དེ་ཨིན་ཇི་ངོ་སྤྲོད་བྱས། ཨ་ནི་དངོས་གནས་ཡག་པོ་འདུག་རྒན་དཔལ་ལྡན་ལགས་也在瑞士。རྒན་དཔལ་ལྡན་ལགས护照是瑞士的对吧？ 西班牙也有吧？有，有的，有的，有的。西班牙的这ཚང་མ་ཡོད་རེད་ད། ཚང་མ་ཉུང་ཙམ་ཉུང་ཙམ་ཁ་སོ་སོ་ཡོད་པ་རེད། ཨོ་ཏ་ལི་ཡ་ལ་མང་ངེ་རེད། ཨོ་ཏ་ལི་ཡ་ཀྱང་དེ་སྐྱིད་པོ་ར། རྒྱ་མཚོ་ཡོད་པ། རྩྭ་ཐང་ཡོད་པ། རི་ཡོད། ད་ང་ཆུ་མི་འདུག་དེ་ཆུ་འཐུང་དེ་གི་ཅ་ན་ད་ནོ། ཧྥ་རན་སི་也多，ཧྥ་རན་སི也多，法国ལ་ཧྥ་རན་སི།